གཅིག་ན་སྲོལ་རྒྱུན་གྱི་རིག་པ་རེད། གཉིས་ན་དེང་རབས་ཀྱི་རིག་པ་རེད། དེ་གཉིས་པོ་ཁ་བྲལ་སོང་ནས་བཟུང་སྟེ། ད་དེ་ནས་གང་ལྟར་ཡང་དེ་ཡོང་དང་མི་ཡོང་གི་ང་ཞིག་གིས་དངོས་ཐོག་བདེན་འཚོལ་བྱས་ནས་འཛམ་བུ་གླིང་གི་དེ་གནས་ཚུལ་ལ་བལྟས་ཡི་ཁྱེར་རུང་ད་རང་གི་ཐོག་བ་ས་ར་བཞར་ན་དེ་ད་གོ་རྒྱུ་ཡོད་ནི་རེད་ནི་མི་འདུག་ང་ཞིག་གིས་དེ་འདི་འདྲ་ཚོད་ཚོད་ཀྱིས་དེ་རྩ་དེ་གོ་རྒྱུ་བྱུང་བ་མ་རེད། དེ་ད་དེ་ངོ་མའི་དོན་དངོས་པོ་གི་ཐོག་ནས་དེ་ད་གང་འདྲ་ཟིག་རེད། དེ་ཡོད་མེད་ཀྱི་ཐོག་ནས་དེ་བཤད་དགོས་ནི་རེད། ཨ་ཡ། དེ་མོ་ཟིག་རེད་དོ། ང་ཞིག་གིས་རང་ཁ་རྩོད་བརྒྱབ་ན་དོན་དག་མ་གི། འདི་འདྲ་ཟིག་གི་དེ་ཆི་མོ་རེད་ཟེར། བྱང་དགོས་ནི་བྱང་ན་རིག་པ་བྱང་སྐྱེད་པོ་རེད། ད་ཡོད་པ་ཡིན་པ་མིན་པར་བསྒྱུར་ན་དེ་གི་འདི་འདྲ་བྱང་བའི་རྟགས། ཡིན་པ་མིན་པར་མིན་པ་ཡིན་པར་བསྒྱུར་ཐུབ་ན་འདི་འདྲ་བྱང་བའི་རྟགས་ཟེར། འདི་འདྲ་ཁོ་རང་གི་ངོ་བོ་ནས་གཅིག་ཚོགས་པ་ཟིག་ནི་མ་རེད། ད་ནི་དེ་གི་རང་གི་རིག་པ་བྱང་སྐྱེད་ཟིག་རེད། དེ་གི་ཆི་ཟིག་ཡིན་ན་བསྒྱུར་ཐུབ་ནི་བོ་ཟིག་རེད་བ་ཡ། དེ་མོ་གི་དེ་གི་རིག་པ་བྱང་ང་ཞིག་གིས་དེ་གི་ཁ་རྩོད་བརྒྱབ་ན་དོན་ངོ་མ་རེད། ད་དོན་དངོས་པོའི་ཐོག་གི་དེ་གི་དངོས་ཡོད་ཀྱི་གནས་ཚུལ་འདིའི་ཐོག་ནས་ཆི་མོ་ཟིག་ག་འགྱོ་བ་གི་དེ་བལྟས་ན་དེ་ནས་ད་ཁ་ཕྱོགས་གང་ཟིག་ག་འགྱོ་རྒྱུ་ཡིན་རྒྱུ་ད་ཧ་གོ་བོ་ནི་རེད། དེ་རྣམ་པ་ཐམས་ཅད་པོ་ནི་དེ་གི་ད་རེད། ད་དེའི་ཐོག་ནི་དེ་གི་བསམ་བློ་གཏང་དགོས། ལྷག་ཐ་མ་ཤེས་རབ་དང་ལྷག་བསམ་གྱིས་དེ་གི་ད་གངས་ཅན་བདེ་བླག་སྒྲུབ་པ་ལ་འདུན་པའི་ཕུགས་དང་ཟེར། ད་མི་འཇིགས་པའི་སྤོབས་པ་སྦྱིན་དགོས་རེད། དེ་གི་སློབ་མ་དེ་ཚོ་ལ་དེའི་སློབ་གསོ་གཏང་རྒྱུ་དེ་ཧ་ཅང་གལ་ཆེ་གི། མི་འཇིགས་པའི་སྤོབས་པ་དེ་ཆི་རེད་ཟེར་ན། ད་ཁ་སང་དེ་རིང་ང་ཞིག་གི་དེ་གི་བོད་ཀྱི་སློབ་མ་ཟིག་དེ་ཡིན་ན། སྐྱོན་ཆེ་ཤོས་ཆི་ཟིག་རེད་ཟེར་ནས་ན། སློབ་གྲྭ་ཆེན་མོ་ནས་དེ་མཐར་ཕྱིན་ནས་ད་ཕྱིར་ཡོང་ན། ཨ་ཡ། ད་ཡིན་ད་མིན་ད་དེ་འདྲ་དེ་ཅིག་གཞུང་ཞབས་པ་ཟིག་གི་དེ་ནང་འགྱོ་ས་ལོན་དེ་ཡིན་ད་ནི་དེ་རྒྱལ་ཁབ་ཀྱི་དེ་ཟུར་ནས་ནི་ཕོགས་ཟིག་དེ་ཟ་རྒྱུ་ལག་དེ་དེ་ཁ་གསོ་རྒྱུ་མ་གཏོགས་པ། གཞན་ཅིག་དེ་རང་སྟོབས་ཀྱི་ནི་ཅིག་བྱ་བ་ཟིག་སྒྲུབ་རྒྱུ་དང་ཅིག་ཁེ་ལས་ཀྱི་སྐོར་གྱི་ཅིག་བྱ་བ་སྒྲུབ་རྒྱུ་དང་འདི་མོ་འདེབས་ས་བྱ་བ་གཏོང་མྱོང་ནོ་དེ་ཉུང་ཉུང་ནི་རེད། དེ་གཞུང་ཞབས་པ་གི་སོང་ན་མི་ཉན་གི་དེ་ཟེར་ནི་མ་རེད། གཞུང་ཞབས་པ་གི་ནང་སོང་ན་མི་རིགས་གི་ཟེར་ནི་མ་རེད། ད་གཞུང་ཞབས་པ་གི་ནང་འགྱོ་རྒྱུ་དེ་ད་ལོ་རེ་གི་ནང་ཉུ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 ང་ཟིག་མ་གཏོགས་པ་མེད་གི། དེ་མ་འཕྲོ་དེ་ཐམས་ཅད་པོ་དེ་ནི་དེ་གི་ད་རང་གི་ནི་དེ་གི་ཅིག་དེ་གི་ཡིན་ད་མིན་ད་དེའི་ནང་ཟིག་ག་བལྟས་ནས་འདུག་རྒྱུ་མ་གཏོགས་པ། རང་གི་ཅིག་དེ་འདྲ་དེ་གི་ད་བསམ་བློ་བཏང་ནས་རང་གི་བྱ་བ་བསྒྲུབས་ནས་ཅིག་དེ་གི་ལས་ཀ་ཟིག་ལས་དེ་མོ་བསམ་གྱི་བསམ་བློ་ཡོད་ནོ་དེ་ད་ད་ལྟའི་བར་དུ་དེ་ཤིན་ཏུ་ནས་ཀྱང་དེ་གི་ཉུང་ཉུང་རེད་དེ། ད་མི་རིགས་གཞན་པ་ཟིག་ག་བསམ་བློ་བཏང་ནས་ཡིན་ན། ད་སློབ་གྲྭ་ཆེན་མོ་ནང་ནས་དེ་གི་མཐར་ཕྱིན་ནས་ཕྱིར་ཡོང་ན་གཞུང་ཞབས་པའི་ནང་འགྱོ་ནོ་གཞུང་ཞབས་པའི་ནང་འགྱོ་ནི་རེད། སྐོར་གཅིག་དེའི་ནང་འགྱོ་ནི་རེད། དེ་མ་འཕྲོ་གཞན་པ་དེ་ཚོ་ཐམས་ཅད་པོ་ནི་དེ་གི་ད་རང་གི་དེ་གི་བསམ་བློ་བཏང་ནས་ཁྱེད་རང་ད་ནི་ཕྱག་གཉེར་ཁང་ཆུང་ཆུང་ཟིག་ལས། དེའི་ནང་ནས་དེ་གི་དངོས་པོ་གང་རུང་ཟིག་ཐོན་སྐྱེད་ཡིས། དེའི་ནང་ནས་དངོས་པོ་གང་རུང་ཟིག་ཐོན་སྐྱེད་ཡིས་ཁྱེད་རང་ནས་ན་དེ་འདྲ་དེ་གི་ད་དེ་གི་གཞན་གི་ནི་དེ་གི་ད་དཔེར་ན་ང་ཅིག་གི་མྱི་གཅིག་གི་ཡ་ད་ཅིག་དེ་འདྲ་རྒྱ་གི་ཀུང་སི་ཟེར་བོ་ནོ་ཕྱག་གཉེར་ཁང་འདི་མོ་ཟིག་དེ་གི་ཡར་འཛུགས་ཐུབ་སོང་ན། ད་དེའི་ནང་ནས་དེ་འདྲ་དངོས་པོ་གང་རུང་ཟིག་དེ་གི་ད་རེད་ད། ལས་སྣོན་ཡིན་ནི་ཡིན་ནའང་འདྲ། གསར་གི་ཐོན་སྐྱེད་ཡིན་ནི་ཡིན་ནའང་འདྲ། དེ་མོ་ཟིག་བྱས་ན། ད་མྱི་གཅིག་རང་མ་དགོས། ད་དེ་ནས་ཡང་ཅིག་མྱི་མང་བོ་ཟིག་གི་དེ་གི་ད་བྱ་བ་གི་དེ་འདྲ་དེ་གི་ལས་ཀ་འཚོ་བ་ཐམས་ཅད་པོ་ནི་དེ་གི་དེའི་ནང་ནས་ཐག་བཅད་ཐུབ་སོང་རེད། དེའི་ཐོག་ནས་ལས་ཀ་ལས་ཆོག་ག། ད་དེ་འདྲ་བྱས་ཁྱེད་རང་ཡང་ག་ལེ་ག་ལེ་དེ་འདྲ་དེ་གི་ད་ཁ་སང་བོ་ལ་ནི་དེ་གི་ཅིག་དེ་གི་ཡར་རྒྱས་ཡོང་ལུགས་བོ་ལ་དེ་གི་བསམ་བློ་གཏོང་ས་མང་ནི་རེད་ད། ཡིན་ནའང་ང་ཅིག་གིས་དེ་གི་ད་དེ་མོ་མང་བོ་དེ་ལ་བསམ་བློ་གཏོང་ཐུབ་ནོ་དེ་དཀོན་མོ་རེད། གཞུང་ཞབས་པའི་ནང་ཅིག་འགྱོ་ས་རག་ན་རག། དེ་མ་རག་ན་གཞན་པ་གི་ཅིག་དེ་འདྲ་དེ་གི་ད་ཅིག་ཁེ་ལས་ཟུར་གི་ནི་དེ་གི་ཅིག་དེ་གི་བྱ་བ་ལས་ཀྱི་ཚོང་ལས་ཀྱི་འདི་མོ་བསམ་བློ་གཏོང་ནི་ཉུང་ཉུང་རེད། ད་ནི་དེ་ད་དེ་མོ་ཡིན་དུས་གཞུང་ཞབས་པ་གི་ནང་ཉུང་ཤོས་ཟིག་མ་གཏོགས་པ་ཅང་འགྱོ་ས་ཡོད་ནི་མ་རེད། གཞན་པ་དེ་ཚོ་ཐམས་ཅད་པོ་དེ་གི་ད་ལས་ཤོར་ཡི་དེ་རིགས་འདུག་གི་མ་གཏོགས་པ་ད་དཀའ་མོ་རེད། དེ་འདྲ་ཡིན་སོང་དུས་དེ་གི་ད་རེད། ད་ཕན་ཆད་ནས་ཡིན་ན་དེ་གི་རང་རང་སོ་སོ་ཅིག་དེ་འདྲ་དེ་གི་ད་རང་རང་དེ་གི་ད་སློབ་གྲྭ་ཆེན་མོ་ནས་མཐར་ཕྱིན་ནས་ཡོང་དུས་དེ་གཞུང་ཞབས་པ་གི་ནང་འགྱོ་ས་རག་ན་དེ་རེད། དེ་གལ་ཏེ་མ་རག་ན་ད་མྱི་སྒེར་གི་དེ་གི་བསམ་བློ་བཏང་ནས་མྱི་སྒེར་གི་དེ་འདྲ་དེ་གི་ད་ཁེ་ལས་ཡིན་ན་འདྲ། དེ་ལས་གཞན་པའི་དེ་འདྲ་དེ་གི་ད་འདི་ན་ཅིག་ལས་རིགས་དང་པོ་ལས་རིགས་ཐོན་ལས་དང་པོ་ཐོན་ལས་གཉིས་པ་ཐོན་ལས་གསུམ་པ་ཟེར་ཡི་དེ་གི་མང་ནི་རེད། དེ་གི་ཐོན་ལས་གསུམ་པའི་དེ་འདྲ་དེ་གི་ཞབས་ཕྱིའི་ལས་རིགས་གི་ནི་དེ་གི་ད་འདི་མོ་ཡིན་ནའང་འདྲ། ཅིག་འདི་མོ་གང་དང་གང་ཡིན་ན་དེ་གི་ལས་རྒྱུ་ཤིན་ཏུ་ནས་ཀྱང་མང་ནི་རེད། དེ་གི་ལས་རྒྱུ་མང་ནི་རེད། དེ་གི་ཁྱད་པར་དུ་དེ་གི་ང་ཅིག་གི་བོད་གི་དེ་འདྲ་དེ་གི་ས་ན་ཡིན་ན་ད་ནི་ཅིག་དེ་གི་འདི་མོ་ལས་ནི་ཡིན་ན་དེ་གི་ད་རེད། ད་ལས་རྒྱུ་དེ་གི་ཙ་གི་ཙི་ག་ལས་རྒྱུ་མང་ནི་རེད། དེ་གི་ད་ཅིག་མྱི་ཕྱིར་ན་དེ་གི་ཅིག་དེ་གི་ཨ་ཙི་དེ་གི་ཅིག་མ་མང་། ད་རུང་ཡིན་ན་ཅིག་དེ་གི་ད་ཅིག་ལས་རྒྱུ་དེ་མོ་དེ་ཅིག་དེ་གི་ཅིག་མང་དེ་གི་ད་ལས་ནི་བོ་མང་མེད་ནི་བོ་འདྲ་བོ་རེད། ད་རྒྱ་ཡིག་འདྲ་ཟིག་དེ་ཡིན་ན་ཅིག་དེ་གི་ལས་ནི་མང་ནི་རེད། དེ་གི་ཐམས་ཅད་པོ་འདི་མོ་ཐོག་བསམ་བློ་བཏང་ནི་མང་ནི་རེད། དེ་རིགས་ཡིན་ཀྱང་འདི་མྱི་མང་། དེ་རིགས་ཁྱེར་འོང་ན་ནི་ཅིག་བྱ་བ་སྒྲུབ་དགོས་ན་ཡང་སློབ་གྲྭ་ཆེན་མོ་ཅིག་དེ་གི་ལས་ཤོར་གི་ལོག་ནི་དེ་མོ་དེ་མང་གི། ད་ནི་དེ་གི་ད་ང་ཞིག་གིས་དེ་གི་ས་གནས་འདི་མོ་ལས་ན་ད་རུང་ལས་རྒྱུ་དེ་གི་སོ་སོའི་རང་གི་བསམ་བློ་བཏང་ནས་ནི་དེ་གི་ད་ལས་ན་ལས་ཀ་ལས་རྒྱུ་མང་གི། འདི་མོ་གི་ཐོག་དེ་གི་ད་སྤོབས་པ་དེ་འདྲ་དེ་གི་བྱིན་རྒྱུ་ད། དེ་འདྲ་དེ་གི་ཁྱད་པར་དུ་ནི་དེ་གི་ད་འདུན་པའི་ཕུགས་ཞིག་དང་། ད་འདུན་ཕུགས་གང་རེད་ཟེར་ན་ངས་དང་པོ་བཤད་རྒྱུ་དེ་ཡིན། ད་ནི་སྔ་མ་བཤད་གི་འདུག་རྒྱུ་དེ་ཡིན། འདུན་ཕུགས་ཟེར་རྒྱུ་དེ་དེ་གི་ད་འདུན་པའི་ཕུགས་ཟེར་རྒྱུ་དེ་ང་ཞིག་གི་མྱི་གཅིག་གི་ད་རེས་རང་གི་ནི་དེ་གི་ཅིག་དེ་གི་ད་ཟླ་ཕོགས་ཟིག་བླངས་ཁྱེར་འོང་ད་ནི་ཁྱིམ་ཚང་ཟིག་གི་ཁ་གསོ་རྒྱུ་དེ་ཨེ་རེད་ཟེར་ན་ད་དེ་མ་རེད་ཟེར་འདྲ་དང་། ཉག་གཅིག་གི་ཁ་གསོ་རྒྱུ་དེ་མ། དེ་ན་གང་རེད་ཟེར་ན་འདུན་པའི་ཕུགས་དེ་ད། ད་སྤྱི་ཁྱབ་ནས་ཅིག་དག་བཤད་ནས་ན་འགྲོ་བ་མིའི་རིགས་སྤྱི་ཁྱབ་སྤྱི་ད་དེ་མོ་བཤད་ནི་རེད། སྒེར་གི་དེ་འདྲ་བཤད་ནས་ན་དེ་འདྲ་དག་ད་མི་རིགས་གི་ནི་དག་ད་རེད། ད་རིག་གནས་ཡིན་ནའང་འདྲ། དེ་འདྲ་ཟིག་གི་སྤྱི་ཚོགས་ཡིན་ནའང་འདྲ། དེ་འདྲ་དག་དཔལ་འབྱོར་ཡིན་ནའང་འདྲ། འདི་ཚོ་ཐམས་ཅད་པོ་ལ་ནི་ཅིག་དག་ཕན་པ་དེ་འདྲ་དག་ད་འདོགས་ཀྱི་འདི་མོ་བོ་ནི་དག་ཅིག་དག་མྱི་གོ་ཆོད། མྱི་དག་ཅིག་དག་ད་རེད། ད་ཕན་པ་ཡོད་ས་དེ་མོ་བོ་ནི་དག་ད་རེད། ད་མྱི་ཟིག་སྐྱེད་སྲིང་བྱེད་དགོས་རེད། དེ་ཕུགས་འདུན་དེ་ནི་དག་ད་སློབ་གྲྭ་གི་ནང་ནས་ཡོང་དགོས། དགེ་རྒན་རྣམས་ཀྱིས་དག་དེ་ལྟ་བུའི་དག་ཕུགས་འདུན་འདི་དག་གོ་བ་སྤྲད་ནས། དེ་ནས་ད་སྤོབས་པ་བྱིན་ཏེ་གཏང་བར་བྱ་ཟེར་ནས། ད་སློབ་གྲྭ་ཆུང་ངུ་ནས་འབྲིང་ངི་ནང་བཏང་། འབྲིང་ངི་ནས་དེ་འདྲའི་དག་ཆེན་པོའི་ནང་བཏང་། དེ་འདྲའི་ཡར་དག་མྱི་སྣ་ཟིག་དག་སྐྱེད་སྲིང་ཡོང་ཐུབ་སོང་ན། ཨོ་ཡ། ད་དེ་མི་ཞིག་གིས་ནི་དག་དེ་འདྲ་ཟིག་བྱས་སོང་ནས་ན་དག་གཅིག་ནས་རིག་གནས་རེད། དག་གཉིས་ནས་ནི་དེ་འདྲའི་དག་ད་རེད། ད་དཔལ་འབྱོར་རེད། འདི་ཚོ་གང་དང་གང་གི་ཐད་ནས་ཡིན་ན་ད་ནི་ཡར་རྒྱས་ཡོང་ནི་རེད། དག་རིག་གནས་དང་དཔལ་འབྱོར་འདི་ཚོ་དག་ཡར་རྒྱས་ཡོང་ཚར་ནས་བཟུང་སྟེ་དེ་འདྲའི་ད་མི་རིགས་དེ་འདྲའི་དག་ཡར་རྒྱས་ཟེར་ནའང་དག་ད་དེ་ནང་ན་ཡོད་རེད། དེ་མོ་རེད། ནི་དག་འདི་ཚོ་ཐམས་ཅད་པོ་དག་ད་དེ་ལ་འདི་དགོས་རྒྱུ་དེ་དེ་མོ་ཟིག་རེད། ད་འདི་ཚོ་ཐམས་ཅད་པོ་དག་ཁ་བཤད་སྐབས་ད་ན་རྩ་ནི་རེད། དག་དེ་རིང་ཁྱེད་རྣམ་པ་སུ་ཡར་ཡོང་ནས་བཤད་ན་འདི་མོ་བཤད་ཤེས་ནི་རེད། དག་རེད། ད་ནི་དག་ད་ངོ་མའི་ངོ་མ་དོན་གི་ཐོག་ནས་དག་ལག་ལེན་ན་འདེབས་ཡོང་དགོས་ནས་ན། རང་གི་ཡང་དག་དཀའ་ནི་རེད། གཞན་གི་ཡང་དཀའ་ནི་རེད། ད་ཡིན་ནའང་མྱི་གཅིག་གི་ནི་གཅིག་དག་བརྒྱ་ཆ་100་བོ་ཡོངས་སུ་རྫོགས་པ་བོ་དག་སྒྲུབ་གཏོང་ཟེར་ན་དཀའ་མོ་རེད། རེད་དེ་མྱི་གཅིག་གི་བྱ་བ་གཅིག་སྒྲུབ་དགོས་བ་གི་དང་། མྱི་གཅིག་གི་བྱ་བ་གཅིག་སྒྲུབ། བྱ་བ་གཅིག་པོ་དེ་དག་བརྒྱ་ཆ་100་བོ་དོན་འཁྱོལ་མ་ཡོང་ན་ཡང་ད་བརྒྱ་ཆ་50 60 70 དེ་མོ་ཟིག་ཡོང་སོང་ནི་ཡིན་ན། དེ་འདྲ་ད་མྱི་ཐམས་ཅད་པོ་ནི་དག་བྱ་བ་དེ་མོ་ཟིག་སྒྲུབ་པའི་ཁྱེར་འོང་ནི་ན། དེ་ནི་ཕན་པ་དེ་འདྲ་ད་ཡོད་ངེས་པ་རེད་མ་གཏོགས་པ། ད་ང་ཞིག་གི་དགེ་རྒན་ཐམས་ཅད་པོ་སློབ་གྲྭ་གི་ནང་ནས་རང་གི་ཟླ་ཕོགས་ལ་བརྟེན་ནས་ཉི་མ་འགྱོ་ཐུབ་ཡིན། སློབ་མ་གཅིག་གཉིས་རེ་གི་གཅིག་གི་གཅིག་ཟིག་ད་མཐར་ཕྱིན་ནས་ཡིན་ན། ད་གཅིག་ད་ཟླ་ཕོགས་གི་གཅིག་ཟིག་ད་ལོན་ན་ལོན་རེད། ད་མ་ལོན་ན་ད་དེ་མ་གཏོགས་པའི་དེ་བས་ཧ་ན་བ་དེ་ཁྱེར་འོང་རེ་བ་ཅང་མེད། དེ་རིགས་ཡིན་སོང་ནས་བཟུང་སྟེ་ད་ཅང་ད་མི་རིགས་གི་ཅིག་ད་ཡར་རྒྱས་ཟེར་དགོས་ན་འདྲ། མདུན་ལམ་ཟེར་དགོས་ན་འདྲ། མང་བོ་ཟིག་བཤད་ན་ད་དེ་བཤད་ཀྱི་ཙམ་རེད་མ་གཏོགས་པ། དོན་གི་ཐོག་ནས་ད་ཅིག་ད་འབབ་འོང་གི་ཅང་འོང་ནི་མ་རེད། དེ་དེ་འདྲའི་རེད་ན། ད་དེ་ཡིན་ན་ད་རྣམ་པ་ཐམས་ཅད་པོ་ད་ནང་ད་སྔ་རོ་ཟིག་གི་ད་ཚེ་ལ། དེ་ནས་རང་གི་བསམ་ཚུལ་དག་ད་བཤད་ནི་ཡིན། དེ་འདི་དེ་རྣམ་པ་ཐམས་ཅད་པོ་ནི་དག་ད་འདིའི་དེ་འདྲའི་བསམ་ཚུལ་འདི་ཚོ་ཐམས་ཅད་པོ་ང་ཞིག་གི་ཆོས་གི་ནང་ནས་བཤད་ན། རང་གི་དང་པོ་ཉམས་སུ་བླངས་ནས་རང་གི་གཏན་འཁེལ་ཡིས་གཏན་ལ་ཕབ་ནས་སྒྲུབ་ཏོ་ཚར་དུས། དེ་ནས་གཞན་ན་ཧ་ར་དག་ད་བཤད་དགོས་རེད་གསུངས། ཤིན་ཏུ་ནས་ཀྱང་ཚད་མཐོན་པོ་ཡིན་ནི་རེད། ཡིན་ནི་རེད། ད་དག་ངས་དེ་རིང་བཤད་རྒྱུ་བོ་དེ་དེ་ཡིན་ནི་མ་རེད། ད་རེས་སྨན་པ་དེ་འདྲ་དག་ཤ་ཆེན་པོ་རྒྱགས་པ། རང་ལུས་ཚད་ཡར་བརྒལ་བའི་ཟླ་བོ་ནི་ཆ་གི་གཞན་པ་ཐམས་ཅད་པོ་འཕྲོད་བསྟེན་ཡིན་ལུགས་དང་ནི་ཅིག་འགུལ་སྐྱོད་ཡིན་ལུགས་དང་ནི་ཅིག་ཟས་གི་ཐོག་གི་འཕྲོད་བསྟེན་ཡིན་ལུགས་དེ་མོ་སློབ་སྟོན་ཡེད་ཀྱི་ཡོད་ནི་དེ་ཅན་པོ་འདྲ་བོ་ཡིན། འོ་དེ་འདྲ་ཡིན་ནི་དེ་ད་རྣམ་པ་ཐམས་ཅད་པོ་ཅིག་འདི་ནང་ན་ཅིག་ནང་དོན་ཅན་དང་ཅིག་སྙིང་པོ་ཅན་དང་དེ་མོ་གསར་བ་ཟིག་བཤད་ཡོང་རྒྱུ་མེད་ཁི། ད་ནི་ད་མ་ཡོང་ན་དེ་སྔ་དྲོ་བོ་ཚེ་དེ་ཐམས་ཅད་པོ་ཅིག་ནན་ཏན་བྱས་ནས་ཐམས་ཅད་པོ་དེ་ད་ཉན་ཐ་དེ་ཐམས་ཅད་པོ་ལ་དེ་བཀའ་དྲིན་ཆེ་ཞུ། དེ་གཞན་པ་ཅང་མེད།